ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཐུབ་བསྟན་སྒྲོལ་མ་ཟེར་གྱི་ཡོད། ད་ངའི་གི་ཡུ་ཊུབ་ཅེ་ནལ་མིང་ལ་ཐུབ་བསྟན་སྒྲོལ་མ་ཟེར་གྱི་ཡོད་ར། ཨ་ནི་ཡུ་ཊུབ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ངོ་དེབ་ཡིན་ནའི་རེད། ཨ་ནི་ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཚང་མ་གི་མིང་ལ་ག་རེ་བཞག་ཡོད་ལབ་ན། ཨ་ནི་ཐུབ་བསྟན་སྒྲོལ་མ་ལབ་ནས་བཞག་ཡོད་རེད། ཚང་མ་གི་ཚང་མ་ལོ་གི་ཨ་ནི་དེ་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། ཨ་ནི་ཁྱེད་རང་ཚོས་ཀྱིས་ང་ལ་ད་ལྟ་དཔེ་ཡག་པོ་ཚོགས་ཞུགས་པ་ཡག་པོ་ཆགས་ཤག་ད་སྔོན་མ་ཙི་ཞིག་ད་ལྟ་ཡག་པོ་ཆགས་ཤག་ར། 300་ག་ཚོད་རེ་ཅིག་འདུག་ར། དཔེ་མི་སྲིད་ཀྱི་སྙིང་ནས་ཐུགས་རྗེ་གནང་ཞུ་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་ཚོ་གིས་ཚོགས་ཞུགས་གནང་བ་དེ་ང་རང་སེམས་ཤུགས་འཕར་གྱི་འདུག་ར། འདི་སོང་ཙང་ཨ་ནི་དེ་རིང་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་དེ་རིང་ངེད་ཀྱི་དེ་ལ་ཀར་ཡོད་ར། འདི་དེ་ཊེ་རོ་ཀར་ལབ་ར། དེ་ཀར་15་བཏོན་བཞག་ཡོད་ར། ང་ཚོ་བོད་པ་གི་ང་ཚོ་ད་དགུན་ཚོང་ལས་འགྲོ་ཡོད་ར། དགུན་ཚོང་གི་སྒང་ལ་ཨ་ནི་ཀར་15་ཅིག་བཏོན་བཞག་ཡོད་ར། ཨ་ནི་15་ཅིག་བཏོན་བཞག་ཡོད། ཨ་ནི་15་ནས་ཁྱེད་རང་ཚོ་བདམས་རོགས་གནང་། ཨ་ནི་ཀར་15་ཡོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11་12་13་14་15་ལ་བཏོན་བཞག་ཡོད་ར། ཀར་15་ནས་ཁྱེད་རང་ཚོ་ཀར་གཅིག་བདམས་རོགས་གནང་། ཨ་ནི་གཅིག་བདམས་ནས་ཁྱེད་རང་ཚོ་བི་ཛི་ནེ་སི་ད་ཚོང་དེ་ཟླ་བ་4་ནང་ལོགས་ལ་ཚོང་ག་འདྲ་བྱུང་གི་ཡོད་མེད་དེ་ཨ་ནི་ངེད་ཀྱི་རྗེས་ལ་དེ་ནང་ལན་བཞག་གོ། འདི་སོང་ཙང་ཨ་ནི་ག་ལོ་རེད། ཁྱེད་རང་ཚོ་ཀར་གཅིག་བདམས་རོགས་གནང་ཞུ་ཡིན། ཚང་མ་ལོ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གྱིས། ཨ་ནི་ཀར་གཅིག་གཅིག་བདམས་རོགས་གནང་། ཨ་ནི་ཁྱེད་རང་ཚོ་ཚོང་རྒྱག་མཁན་ཡིན་ན་ཟླ་བ་4་ནང་ལོགས་ལ། ཨ་ནི་འདི་ནང་ལོགས་ལ་ཁྱེད་རང་ཚོ་ལ་ནི་ངེད་ཀྱི་འགྲེལ་བཤད་རྒྱག་ཆོག་ར། ཨ་ནི་ཀར་ད་ངས་སྟོན་གོ་ར། ཨོ། ཨ་ནི་ཚང་མ་ལོ་གཟིགས་དང་། ཀར་15་བཏོན་བཞག་ཡོད་ར། ཨ་ནི་ཀར་དང་པོ་འདི་རེད། གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11་12་13་14་15་ལ་ནི་ད་ང་ཚོ་ཚོང་དང་འབྲེལ་བ་ཡོད་པའི་ཀར་འདྲ་ཞིག་བཏོན་བཞག་ཡོད་ར། ཨ་ནི་ཁྱེད་རང་ཚོ་ཀར་དང་པོ་བདམས་ཡིན། གཉིས་པ་བདམས་ཡིན། གསུམ་པ་བདམས་ཡིན། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ག་རེ་བདམས་ཡིན་ནའི་བདམས་རོགས་གནང་ཞུ་ཡིན་འདུག་འདི་དང་པོ་ཀར་བདམས་རོགས་གནང་། འདི་རྗེས་ལ་ངས་འགྲེལ་བཤད་རྒྱག་དགོས་ར། འགྲེལ་བཤད་ལ་ནི་ད་དེ་ལ་འགྲེལ་བཤད་རྒྱག་དགོས་ར། ཨོ། ཨ་ནི་ཚང་མ་ལོ། ཨ་ནི་ཀར་དང་པོ་འདི་ག་རེ་ལབ་ན་སན་ཀར་རེད། ཀར་དང་པོ་འདི་སན་ཀར་རེད་ཤག་སན་ཀར་ལབ་ན་ཁྱེད་རང་ཚོ་ཨ་ནི་ད་ལོ་ཚོང་ཟླ་བ་4་ནང་ལོགས་ལ་ཚོང་ཨ་ནི་མགྱོགས་པོ། ཨ་ནི་ཟླ་བ་4་ནང་ལོགས་ལ་ཚོང་ཡག་པོ་བྱུང་ས་རེད་ལབ་ར། སན་ལབ་ན་སྐྱིད་པའི་ཉི་མ། སྐྱིད་པའི་ཉི་མ་ཤར་ལབ་ར། ད་སྐྱིད་པའི་ཉི་མ་ཤར་ལབ་ན་ནི་ཁྱེད་རང་ཚོ་ཚོང་ཡག་པོ་བྱུང་ས་རེད་ལབ་ར། དེ་ཀར་དང་པོ་འདི་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཀར་དང་པོ་བདམས་ཡོད་ན། ཀར་དང་པོ་བདམས་ཡོད་ན་ཨ་ནི་ཚོང་དེ་ཡག་པོ་བྱུང་ས་རེད་ད་ལོ། ཨ་ནི་འདི་སྐྱིད་པའི་ཉི་མ་ཤར་ལབ་ན་ད་ཚོང་ཡག་པོ་བྱུང་ས་རེད་ལབ་ར། ཚོང་དང་བི་ཛི་ནེ་སི། ཨ་ནི་འདི་ཀར་དང་པོ་འདི་བྱས་ཉི་མ། ཨ་ནི་ཀར་གཉིས་པ་འདི། ཀར་གཉིས་པ་འདི་Wheel of Fortune ལབ་ན་ག་ལབ་ར་ན། ཨ་ནི་ཁྱེད་རང་ཚོ་ལག་འདུག་ལབ་བྱ། ཁྱེད་རང་ཚོ་ལ་བསོད་བདེ་འདུག་ཚོང་ཡག་པོ་བྱུང་ས་རེད། བསོད་བདེ་འདུག་ཡག་པོ་བྱུང་ས་རེད། ད་འདི་Wheel of Fortune འདི་ཡོད་བྱས་ཙང་འདི་ཁྱེད་རང་ཚོ་ལག་པ་ཡོད་ར། གཅིག་ནི་ད་ཡག་པོ་སྟོན་གོ་ར་འདི་ཡོད། ཡིན་ན་ཡང་འདི་གལ་སྲིད་འཁོར་ལོ་འདི་ཨེ་འདྲས་འགྲོ་སྲིད་རེད། ཨེ་འདྲས་འགྲོ་སྲིད་རེད། འཁོར་ལོ་འདི་ཡང་མར་རང་འཇགས་འགྲོ་སྲིད་རེད། ཡར་རང་འཇགས་སྐོར་སྲིད་རེད། ཡང་འདི་སོང་ཙང་འཁོར་ལོ་འདི་ཡང་ག་ལབ་རེད། འདི་ནམ་བར་10་བར་དུ་སྤྱིར་བཏང་གི་ད་Wheel of Fortune ལབ་ན་ཁྱེད་རང་ཚོ་ལ་བསོད་བདེ་བསོད་ནམས་ཡོད་རེད་ཟེར། ཚོང་ཡག་པོ་བྱུང་ཡ་ལ་ཡོད། ཁྱེད་རང་ཚོ་ལ་ལག་ལག་ལབ་ར། Good luck, good luck སྟོན་གྱི་ཡོད་རེད། གཉིས་པ། ཀར་གཉིས་པ། ཨ་ནི་ཀར་གསུམ་པ་དེ་ག་རེ་འདུག་ལབ་ན། King of Pentacles, King of Pentacles ལབ་ན། Pentacles ལབ་ན་ད་དངུལ་ར་དངུལ། King of Pentacles ལབ་ན་ག་རེ་ལབ་ན་ཨ་ནི་ཡག་པོ་བྱུང་ས་རེད་ལབ་ར། ཁྱེད་རང་ལ་ཚོང་དེ། ཨོ། ཨ་ནི་གསུམ་པ་དེ་ག་རེ་ལབ་ན། King of Pentacles ལབ་ན་ཁྱེད་རང་ཚོ་ད་ལོ་ཚོང་ཡག་པོ་བྱུང་ས་རེད་ལབ་ར། གལ་སྲིད་ནམ་བར་གསུམ་པ་བདམས་ཡོད་ན་ཚོང་ཡག་པོ་བྱུང་ས་རེད་ལབ་ར། གང་ཡིན། Pentacles ལབ་ན་ཀིང་ད་རྒྱལ་པོ་ར། རྒྱལ་པོ་དེ་ལ་ད་ཚང་མ་ཚང་ཡོད་ར། དཔལ་འབྱོར་ད་ཚང་མ་དམིགས་བསལ་གྱི་དཔལ་འབྱོར་སྒང་ལ་ཁོ་རང་དཔལ་འབྱོར་གྱི་རྒྱལ་པོ། དཔལ་འབྱོར་གྱི་རྒྱལ་པོ་ལབ་ན་ད་ཚོང་དཔེ་ཡག་པོ་བྱུང་ས་རེད་ལབ་ཤག་ཨ་ནི་དེ་སོང་ཙང་ཨ་ནི་དེ་གལ་སྲིད་གསུམ་པ་བདམས་ཡོད་ན་ཨ་ནི་དཔལ་འབྱོར་གྱི་རྒྱལ་པོ་རེད། ཨ་ནི་ཁོ་རང་ད་ཁོ་རང་ལ་ཚོང་ད་ག་ལབ་ར། ད་དཔལ་འབྱོར་དཀའ་ངལ་མེད་ལབ་ར། ད་ཚོང་ཡག་པོ་བྱུང་ས་རེད་ལབ་ར། ཨ་ནི་གསུམ་པ་ཆགས་སོང་། ཨ་ནི་བཞི་པ། ཨ་ནི་ནམ་བར་བཞི་པ་དེ་ད་ཨེ་ཝ་རེཇ་སྟོན་གྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ནམ་བར་བཞི་པ་བདམས་ཡོད་ན་ཚོང་དེ་ཨ་ནི་10%་ནས་ཆ་བཞག་ན་ཨ་ནི་བཞི་པ་སྟོན་གྱི་ཡོད་རེད། བཞི་པ། ཨ་ནི་ཨོ་སི་ར། ད་ཨོ་སི་སྟོན་གྱི་ཡོད་ར། དཀྱིལ་མ་འགྲོ་ཆ། དཀྱིལ་མ་ལ་སྟོན་གྱི་ཡོད་ར། གལ་སྲིད་ནམ་བར་བཞི་པ་བདམས་ཡོད་ན་ཁྱེད་རང་ཚོ་ཚོང་དེ་ད་ལོ་ཚོང་དེ་ཨ་ནི་ཨོ་སི་བྱུང་ས་རེད་ལབ་ཞོར་ར། ད་ཨེ་ཝ་རེཇ་འགྲོ་ཆ། ནམ་བར་ལྔ་པ། ནམ་བར་ལྔ་པ་དེ་ཨ་ནི་ནམ་བར་ལྔ་པ་དེ་ཡག་པོ་ད་སྟོན་གྱི་ཡོད་ར། ཨ་ནི་ཁྱེད་རང་ཧར་ཌི་ཝོག་བྱེད་དགོས་འདུག་ད། ནམ་བར་ལྔ་པ་འདི་ག་རེ་སྟོན་གྱི་ཡོད་ལབ་ན་ཨ་ནི་ཁྱོད་རང་དཀའ་ལས་མང་པོ་རྒྱག་དགོས་འདུག་ཚོང་རྒྱག་ཡ་ལ། དཀའ་ལས་མང་པོ་རྒྱག་ན་ཨ་ནི་ཁྱོད་རང་ལ་འབྲས་བུ་ཐོབ་ས་རེད་ལ། དཀའ་ལས་མང་པོ་རྒྱག་ན་འབྲས་བུ་ཐོབ་ས་རེད་ལ་ར། ཁྱོད་རང་ནམ་བར་འདི། འདི་ག་རེ་ལབ་དགོས་ལབ་ན་དཀའ་ལས་མང་པོ་རྒྱག་ན་འབྲས་བུ་ཐོབ་ཀྱི་རེད་ལ་ར། ཁྱོད་རང་དཀའ་ལས་རྒྱག་དགོས་འདུག་ཚོང་ཟླ་བ་4་ནང་ལ་དཀའ་ལས་མང་པོ་རྒྱག་དགོས་འདུག་དཀའ་ལས་རྒྱག་ན་འབྲས་བུ་ཐོབ་ས་རེད་ཁྱེད་རང་ལ། ནམ་བར་དྲུག་པ། ནམ་བར་དྲུག་པ་འདི་The Star རེད། The Star ལབ་ན་ཁྱོད་རང་ལ་ཧོབ་འདུག་ལབ། ད་རེ་བ་དཔེ་འདུག་ལབ་ཡ་ཅག་ཁྱེད་རང་ལ་ཚོང་ཡག་པོ་བྱུང་ཡ་ལ་རེ་བ་ཆེན་པོ་འདུག་ལབ་ས་ར། ནི་ཁྱོད་རང་གི་ཚོང་དེ་ཨ་ནི་ཟླ་བ་4་ནང་ལོགས་ཡག་པོ་ཚོང་ཡག་པོ་བྱུང་ཡ་ལ་ནི་དཔེ་རེ་བ་འདུག་ས་ར། རེ་བ་ཆེན་པོ་འདུག་ལབ་ས་རེ་བ། རེ་བ་ཆེན་དེ་རེད། ད་ཁྱེད་རང་གལ་སྲིད་ནམ་བར་དྲུག་པ་བདམས་ཡོད་ན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདམས་ཡོད་ན་ཁྱེད་རང་རེ་བ་ཚོང་ཡག་པོ་བྱུང་བ་ལ་སི་ཊར་ལབ་ན་ད་སྐར་མ་ཤར་བ་ལ་བཞི་པ། ཨ་ནི་དྲུག་པ་བདུན་པ། བདུན་པ་དེ་ཊེམ་པེ་རན་སི་རེད་ར། བདུན་པ་དེ་ག་ལབ་ན་ཊེམ་པེ་རན་སི་རེད། ཊེམ་པེ་རན་སི་ལབ་ན་ཁྱོད་རང་གི་ཚོང་དེ་བེ་ལེན་སི་སྒང་ལ་བསྡད་ས་རེད་ལ། ཏག་ཏག་བྱེད་པ། ཞུ་ཡག་པོ་མེད་པ། ཞུ་མ་རྩ་བ་བྱས། ཞུ་སྡུག་ཅག་མིན་པ། ཏག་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 བྱེད་ལ་ཡོད། ཚོང་དེ་ད་ཟླ་བ་4་ནང་ལ་ཚོང་དཀྱིལ་མ་ལ་ཏག་ཏག་བྱེད་བསྡད་ས་རེད་ལ་ར། ཚོང་དེ་ཨ་ནི་ཊེམ་པེ་རན་སི་ལབ་ན་ཨ་ནི་ཏག་ཏག་བྱེད་ལ་ར། བེ་ལེན་སི་སྒང་ལ་ཡོད། གལ་སྲིད་ཁྱེད་རང་ཚོ་ནམ་བར་ལྔ་པ་དྲུག་པ་བདུན་པ། བདུན་པ། བདུན་པ་བདམས་ཡོད་ན་བདུན་པའི་ལན་འདི་རེད། ཨ་ནི་བརྒྱད་པ། བརྒྱད་པ་དེ་ཨ་ནི་ག་རེ་ལབ་ན་ནའིན་པ། བརྒྱད་པ་དེ་འདིར་བཞག་ནམ་བར་10་ནས་བྱས་ན་དགུ། 10་ནས་བྱས་ན་དགུ། 10་ནས་ནམ་བར་སྤྲད་པ་ཡིན་ན། 10་ནས་ཨང་གྲངས་སྤྲད་པ་ཡིན་ན་དགུ་རེད་ཤག་དགུ། དགུ་ལབ་ན་ད་10་ནས་དགུ་ལབ་ན་ཡག་པོ་ར། གལ་སྲིད་ཁྱེད་རང་ཚོ་འདི་བདམས་ཡོད་ན། ག་རེ། ལྔ་པ་ར་དྲུག་པ་བདུན་པ་བརྒྱད་པ། བརྒྱད་པ་དེ་བདམས་ཡོད་ན་ཁྱེད་རང་10་ནས་དགུ། བརྒྱ་ཆ་10་ནས་དགུ་རག་ས་ར། ད་ལོ་ཚོང་ལ། ལྔ་པ་བྱས་ས་དྲུག་པ་བདུན་པ་བརྒྱད་པ་དགུ་པ་དེ། དགུ་པ་དེ་ད་ཊ་ཝར་རེད། ད་ཊ་ཝར་ལབ་ན་ཁྱེད་རང་ཚོ་ཚོང་ད་ཡག་པོ་བྱུང་ས་མ་རེད་ལབ་ཆོག་ར། ད་ཁྱེད་རང་ཚོ་གལ་སྲིད་འདི། ཁྱེད་རང་ཚོ་གལ་སྲིད་འདི་བདམས་ཡོད་ན་ཁྱེད་རང་ཚོ་ཚོང་དེ་ད་ད་ལོ་ཡག་པོ་བྱུང་ས་མ་རེད་ལབ་ཆོག་ར། ཚོང་དེ་མར་འཛག་འགྲོ་ས་རེད། ད་ཁོང་ཚོ་དེ་དེ་ཁ་ལོ་ད་བིལ་ཌིང་ནས་མར་འཛག་འགྲོ་འདུག་ཚོང་དེ་ད་མར་འཛག་འགྲོ་ཡ་ཆོག་ར། ཚོང་དེ་ཡག་པོ་མ་བྱུང་བ་འགྲོ་ཅིག་སྟོན་གྱི་ཡོད་རེད། དེ་ཡོད་ན་དཀའ་ངལ་འཕྲད་པ་འགྲོ། ཚོང་ལ་དཀའ་ངལ་འཕྲད་འགྲོ། ད་ཚོང་ཡག་པོ་མ་བྱུང་ཡ་སྟོན་གྱི་ཡོད་རེད། ཨ་ནི་ནམ་བར་དགུ་པ་ཆགས་སོང་། 10་པ། ནམ་བར་10་པ་དེ་ཨ་ནི་ཨང་ཀི་གསུམ་པ་རེད་ཤག་བརྒྱ་ཆ་10་ནས་ཡིན་ན་གསུམ་པ། ཨ་ནི་ད་ག་ལོར་ད་ཨོ་སི་ལོར་ད་ཨོ་སི་འགྲོ་ཞིག་ལ་ཡ་ཆོག་ར། ཨོ་སི། བརྒྱ་ཆ་10་ནས་བྱས་ན་གསུམ། ནམ་བར་10་པ་དེ་བདམས་ཡོད་ན་གསུམ། བརྒྱ་ཆ་10་ནས་གསུམ་རེད་ཤག་ཨ་ནི། འདི་ནས་ཨ་ནི་ནམ་བར་10་པ་ནས་11་དེ་བདམས་ཡོད་ན། ཚོང་དེ་ཨ་ནི་ག་རེ་ལབ་ན་ཁྱེད་རང་ནམ་བར་11་བདམས་ཡོད་ན་ནམ་བར་ལྔ་པ་དྲུག་པ་རེད་ཤག་བརྒྱ་ཆ་10་ནས་དྲུག་བརྒྱ་ཆ་6་ར་ཡི་འདུག་ར། བརྒྱ་ཆ་10་ནས་བརྒྱ་ཆ་6། འདི་ག་ལབ་ན་ཝིག་ཊོ་རི་ལ། ཝིག་ཊོ་རི་ལབ་ན་ཁྱེད་རང་ད་ཐོབ་ས་རེད་ལབ་ཆོག་ད་ཐོབ་ས་རེད། ཁྱེད་རང་གྲ་སྒྲིག་བྱས་ནས་དེ་ཁྱེད་རང་ལ་ཚོང་ད་ཡག་པོ་བྱུང་ས་རེད་ལབ་ཆོག་ར། ད་ཐོབ་པ་ང་ཚོ་ཐོབ་ཀྱི་ཡོད། ད་དམག་རོ་འཛིང་ན་ཐོབ་ཀྱི་འདུག་འོ་འདི་ནམ་བར་དྲུག་པ་ཐོབ་པ། ད་ཨོ་སི་ད་ཨོ་སི་ཡག་པོ་ར་ད། ཨ་ནི་ནམ་བར་11་བྱས་ས་12། 12་དེ་ནམ་བརྒྱ་ཆ་10་ནས་གཉིས་རེད་ཤག་ར། བརྒྱ་ཆ་10་ནས་གཉིས། བརྒྱ་ཆ་10་ནས་གཉིས་ལབ་ན་ནི་ཁྱེད་རང་ད་བེ་ལེན་སི་འདི་དཀྱིལ་མ་བེ་ལེན་སི་ག་ལ་བསྡད་འོ་ད་ལབ་ན། བེ་ལེན་སི་ལབ་ན་ཏག་ཏག་ཅིག་བེ་ལེན་སི་ལབ་ན་ག་ལ་འོར་ད་ང་ཚོ་ཡ་མེད་མ་མེད་དཀྱིལ་མ་འདི་ཏག་ཏག་འགྲོ་ཞིག་དཀྱིལ་མ་ལ་ད་ཏག་ཏག་བེ་ལེན་སི་བསྡད་འོ་འདུག་ལ། བེ་ལེན་སི་འགྲོ་ཞིག་ད་ནམ་བར་གཉིས་ལབ་ན་སྤྱིར་བཏང་གི་ད་ཨང་གྲངས་གཉིས་ལབ་ན་བརྒྱ་ཆ་10་ནས་གཉིས་ལབ་ན་ད་ཞུ་མ་ར། ཚོང་དེ་བརྒྱ་ཆ་10་ནས་གཉིས་རེད་ད་དེ། དེ་11 12་ཆགས་ས། ནམ་བར་13་དེ། ནམ་བར་13་དེ་ཨ་ནི་10་རེད་ཤག 10། ཚོང་ཡག་པོ་བྱུང་ས་རེད་ལ་ར། ད་དེ་འདི་ཚང་མ་དངུལ་ར། འདི་ཚང་མ་དངུལ་སྟོན་གྱི་ཡོད་དེ། འདི་ཚང་མ་དངུལ་སྟོན་གྱི་ཡོད་རེད། འདི་ག་ལབ་ན་གལ་སྲིད་འདི་ནམ་བར་10་རེད་ད། 10་ནས་10། 10་ནས་10་ལབ་ན་ཨ་ནི་ཡག་པོ་བྱུང་ས་རེད་ལབ་ར། ཚོང་བརྒྱ་ཆ་100་ནས་100་ལབ་ར། ད་བརྒྱ་ཆ་10་ནས་10། 10་ནས་10་ལབ་ན་100་ནས་100་ར། ཨ་ནི་ཡག་པོ་བྱུང་ས་རེད་ལབ་ཆོག་ད་ཁྱེད་རང་དཔལ་འབྱོར་བི་ཛི་ནེ་སི་ཚོང་དེ་ཡག་པོ་བྱུང་ས་རེད་ལ་ད་ལོ། གལ་སྲིད་ཁྱེད་རང་ཚོ་ཨ་ནི་10 11 12་བདམས་ཡོད་ན། 12 12་མ་རེད་ག་རེ། 10་ར། 10་ནས་11 12 13་བདམས་ཡོད་ན། 13། འདི་13་རེད་ད། 13། ཨ་ནི་14། 14་དེ་ད་དེ་སེམས་པ་སྐྱོ་དེ་ཡོད་རོ་རེད་ཤི་ར། 14་དེ་ཨ་ནི་རྣམ་པ་བཞི་བ་རེད་ཤག་བརྒྱ་ཆ་10་ནས་སྤྲད་པ་ཡིན་ན་བཞི་བ་རེད་ཤག་ར། བཞི་བ། ཡང་ཏོག་ཙམ་ཞིག་སེམས་པ་སྐྱོ་དེ་རུ་ཁ་ལོ་ད་བརྒྱ་ཆ་10་ནས་4་ལབ་དུས། བརྒྱ་ཆ་10་ནས་4་ལབ་ན་ནི་ད་དེ་སེམས་པ་སྐྱོ་དེ་དང་མི་དེ་སེམས་པ་སྐྱོ་དེ་དང་ཨ་ནི་ཁོ་རང་ད་10་ནས་4་ལབ་ན་ད་འདི་ད་ཨེ་ཝ་རེཇ་ལས་ཏོག་ཙམ་ཉུང་ལ། དཀྱིལ་མ་ལས་ཏོག་ཙམ་མང་ར། དཀྱིལ་མ་ནས་ཏོག་ཙམ་མང་ཙམ། ཨ་ནི་བརྒྱ་ཆ་4། ཨ་ནི་མཐའ་མ་དེ་15་དེ་ཨ་ནི་the world རེད་ཤག the world ལབ་ན་ད་ད་ལྟ་སན་དོ་ཨ་དེ། དེ་ཡིན་ན་ཟླ་བ་4་ནང་ལ་མགྱོགས་པོ་མགྱོགས་པོ་སག་སེས་རག་ཡས་དང་མགྱོགས་པོ་མགྱོགས་པོ་ཚོང་ཡག་པོ་བྱུང་ཡས་དང་ཚོང་ཡག་པོ་བྱུང་ཡས། དེ་ཡིན་ན་ར་ཟླ་བ་4་དེ་ནང་ལ་ག་ལེ་ག་ལེ་ད་དཀའ་ལས་མང་པོ་བརྒྱབ་ནས་ག་ལེ་ག་ལེ་མཐའ་མ་དེ་ལ་ཚོང་ཡག་པོ་ཆགས་ཡས་བྱུང་ར། ཨ་ནི་ཀམ་པི་ལི་ཤན་ལབ་ར། ཀམ་པི་ལི་ཤན་ལབ་ན་ཨ་ནི་ད་ཁ་ལོར་ད་ག་ལེ་ག་ལེ་བྱས་ནས་ཨ་ནི་མཐའ་མ་དེ་ལ་ཡག་པོ་ཆགས་ཡས་བྱུང་ར། ཚོང་ཡག་པོ་བྱུང་ཡས་བྱུང་། དེ་ལ་ཡང་ཁ་ཤས་ལ་ཡང་སོ་སོ་སོ་དེ་སྤེལ་དགོས་ཡོད་ན་ཡང་ཟླ་བ་4་དེ་ལ་ཚོང་མགྱོགས་པོ་མགྱོགས་པོ་མགྱོགས་པོ་ཡག་པོ་ཆགས་ཡས་བྱུང་ར། ཚོང་ཡག་པོ་བྱུང་ཡས་དེ་ཡང་ཚོང་དེ་ག་ལབ་ན་ཨ་ནི་ག་ལེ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 ་ཟླ་བ་4་དེ་ལ་དཀའ་ལས་མང་པོ་བརྒྱབ་ནས་ག་ལེ་ག་ལེ་ཨ་ནི་ཚོང་ཡག་པོ་ཆགས་ཡས་དེ་རེད། 15་དེ་ད་ག་རང་ཡིན། ཚང་མ་ལོ་ཨ་ནི་གལ་སྲིད་སྤྲོ་བོ་བྱུང་ཡོད་ན་ཚང་མ་ལོ་དགའ་རྟགས་གནང་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་གནང་། ཨ་ནི་ཚང་མ་ལོ་ལ་ཤེར་གནང་རོགས། ཤེར་གནང་རོགས་གནང་ལབ་ཡིན་ར། ཤེར་གི་ཁ་ལོར་ད་ང་ཚོ་བོད་སྐད་ཐོག་ནས་བརྒྱུད་སྐུར་ལབ་རེད། བརྒྱུད་སྐུར་ལབ་རོགས་ད་ང་ཡང་ཤེས་མ་སོང་། ཤེར་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་ལབ་ཆོག་ཤེར་བརྒྱུད་སྐུར། ཨ་ནི་ཚང་མ་ལོ་ཨ་ནི་ང་ཚོ་བོད་པ་ཚང་མ་ལོ་ལ་ཨ་ནི་ས་ཆ་ག་བ་ལ་ཚོང་རྒྱག་ཡོད་ནའི་ཚང་མ་ལོ་ཨ་ནི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། བུ་མོ་ཐུབ་ཆོས་སྒྲོལ་མ། བུ་མོ་ཐུབ་ཆོས་སྒྲོལ་མ་ནས་ནི་ཚང་མ་ལོ་ལ་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད་དོ། ཚང་མ་ལོ་ལ་ཚོང་ཡག་པོ་བྱུང་བ་ཤོག Best of luck, good luck. ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ། གོང་ས་མཆོག་སྐུ་ཚེ་འགྲོ་དོན་བརྟན་པ་ཤོག་ཚང་མ་ལོ་རྗེས་སུ་མཇལ་ཡོང་། སྐུ་མཁྱེན་སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་གྱིས།